ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་ལ། མ་འོངས་པའི་སྲིད་སྐྱོང་དང་བོད་དོན་འཐབ་རྩོད་ཞེས་པའི་བརྗོད་གཞིའི་སྒང་གླེང་མོལ་བྱེད་རྒྱུ་ཡིན། ད་དེ་རིང་ང་ཚོ་སྐུ་མགྲོན་ན། བསྟན་འཛིན་རྡོ་རྗེ་ལགས་བསྟན་རྡོར་ལགས་གདན་འདྲེན་ཞུས་ཡོད། བསྟན་རྡོར་ལགས་ཡིན་ན་ད་ཚང་མ་གིས་ཤེས་ཀྱི་རེད། སྔོན་མ་ཡིན་ན་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་གནང་ཡོད་པ་རེད། ད་ལྟའི་ཆ་ཡིན་ན་ཨ་ནི་ཀོ་ལོམ་བི་ཡ་སློབ་གྲྭ་ཆེན་མོའི་ནང་ཆབ་སྲིད་ཚན་རིག་གི་སྐོར་ལ་འབུམ་རམས་པའི་སློབ་སྦྱོང་བྱེད་བཞིན་པ་རེད། ཨ་ནི་ང་ཚོ་སྐུ་མགྲོན་གཉིས་པ་དེ་ཡིན་ན་འཆི་མེད་ལྷ་མོ་ལགས་ཡིན། འཆི་མེད་ལྷ་མོ་ལགས་ཡིན་ན་ཨ་ནི་རྒྱ་གར་ནས་འཚར་ལོངས་བྱུང་སོང་། ཁེ་ན་ཌ་གི་ནང་ཕེབས་ནས། ད་ཊོ་རོན་ཊོ་སློབ་གྲྭ་ཆེན་མོའི་ནང་དུ་སློབ་ཕྲུག་ཚོགས་པའི་ཚོགས་གཙོ་གནང་མྱོང་ཡོད་པ་རེད། ད་ལྟའི་ཆ་ཡིན་ན་ཀླད་ཁམས་སེམས་ཁམས་རིག་པའི་སྐོར་ལ་སློབ་སྦྱོང་བྱེད་བཞིན་པ་རེད་འདུག་ནི་ང་ཚོ་སྐུ་མགྲོན་གསུམ་པ་དེ་ཡིན་ན་རིག་འབྱུང་བཀྲ་ཤིས་དོན་གྲུབ་ལགས་ཡིན། ཁོང་ཡིན་ན་བོད་ནས་འཚར་ལོངས་བྱུང་སོང་། རྒྱ་གར་ལ་བཙན་བྱོལ་དུ་ཕེབས། དེ་ནས་ཡང་དེང་སང་ཡིན་ན་ད་ཨ་མི་རི་ཀ་གི་ཤི་ཀ་གོ་གྲོང་ཁྱེར་ནང་དུ་ཡོད་པའི་ནུབ་བྱང་སློབ་གྲྭ་ཆེན་མོའི་ནང་དུ་ཨ་ནི་ཅིག་འབུམ་རམས་པའི་སློབ་སྦྱོང་བྱེད་བཞིན་པ་རེད། ཨ་ནི་རྣམ་པ་ཚོ་ང་ཚོ་ལས་རིམ་འདི་ནང་ཕེབས་ལ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཨ་ནི་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་དེ་མཇུག་སྒྲིལ་བ་རེད། ཡིན་ན་དེ་རིང་གི་ང་ཚོ་ལས་རིམ་འདིའི་ནང་ཅིག་སྲིད་སྐྱོང་གི་འོས་མི་དམིགས་བསལ་བ་ཞིག་གི་སྒང་སྐད་ཆ་བཤད་ཡ་དང་དེ་འདྲའི་ག་གེ་མེད། གཙོ་བོ་དེ་ཡིན་ན་མ་འོངས་པའི་སྲིད་སྐྱོང་ག་འདྲ་ཅིག་སླེབས་པ་ཡིན་ན་ར་དེའི་ལུགས་ཅིག་བོད་དོན་སྐོར་ལ་འཐབ་རྩོད་ཀྱི་ཅིག་ལས་ཀ་ག་རེ་བྱེད་དགོས་པ་རེད། ཨ་ནི་ད་ལྟ་གི་འོས་བསྡུ་གི་བརྒྱུད་རིམ་སྒང་ནས་འགན་ག་འདྲ་ཡོད་པ་རེད། དེ་འདྲའི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚོ། དྲི་བ་དང་པོ་དེ་ན་བསྟན་རྡོར་ལགས། ད་ད་ལྟ་གི་ཆ་ཡིན་ན་བོད་དོན་འཐབ་རྩོད་དེ་ག་འདྲ་ཅིག་ཆགས་བསྡད་ཡོད་པ་རེད། ད་ད་ལྟ་སྲིད་སྐྱོང་ཡོང་རྒྱུའི་སྲིད་སྐྱོང་དེ་གི་ལས་འགན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་དགོངས་ཀྱི་ཡོད་ན། ལགས་སོ་ལགས་སོ། ད་ད་ལྟ་བོད་དོན་གྱི་འཐབ་རྩོད་དེ་ད་ལོ་མང་པོ་ཞེ་པོ་ཅིག་ད་ང་ཚོ་བཙན་བྱོལ་ནང་ལོགས་ནས་འདུག་བོད་དོན་གྱི་འཐབ་རྩོད་མུ་མཐུད་བོད་ནང་ལོགས་ནས་ཤུགས་རྒྱབ་བྱས་བྱས་ད་ལོ་70་འདྲ་བོ་ཅིག་ད་རྒྱ་ནག་གི་འོག་ལ་བཙན་འོག་ལ་འདུག་བསྡད་བྱས་འགྲོ་གི་ཡོད་རེད་བ། འདི་གི་ནང་ལོགས་ནས་དུས་ཚོད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ངའི་བསམ་པ་ད་ད་ལྟའི་གི་དུས་ཚོད་ཅིག་ཡོད་རེད་བ། འདི་དངོས་གནས་དྲང་གནས་ཀྱི་དུས་ཚོད་གལ་ཆེ་ཤོས་ཅིག་དང་གནད་འགག་ཆེ་ཤོས་ཅིག་རེད་བསམ་གྱི་འདུག་འཛམ་བུ་གླིང་གི་ཁོར་ཡུག་འགྱུར་བ་འགྲོ་སྟངས་དང་འདི་གའི་བསམ་བློ་བཏང་ཡོང་དུས་ཙམ་པ་ལ་རྩ་བའི་རྒྱལ་ཁབ་སོ་སོའི་གི་རང་དབང་དང་རང་བཙན། དམངས་གཙོ་ཐོབ་ཐང་འདི་གའི་ག་རེ་ཡིན་ནའི་རྩོད་ལེན་བྱེད་མཁན་གྱི་མི་རིགས་ཅིག་དང་འཐབ་རྩོད་ཅིག་གི་ཆེད་དུ་བསམ་བློ་བཏང་བ་ཡིན་ན། གོ་སྐབས་མང་པོ་ཅིག་ཡོང་གི་ཡོད་རེད། ཡང་གོ་སྐབས་ཤོར་འགྲོ་གི་ཡོད་རེད་བ། ཡིན་ནའི་དུས་ཚོད་མང་པོ་ཅིག་ལོ་མང་པོ་ཅིག་གི་རིང་ག་ལ་སྐབས་སྐབས་གོ་སྐབས་མེད་ནི། ཡིན་ནའི་འཐབ་རྩོད་འདི་མུ་མཐུད་དགོས་ཡས་ཀྱི་དུས་ཚོད་དེ་འདྲ་སླེབས་ཀྱི་ཡོད་རེད། སྐབས་སྐབས་ལ་གོ་སྐབས་ཆེན་པོ་དེ་འདྲ་ཡར་ལངས་ཡོང་ཡས་ཡོད་རེད་བ། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ཐོག་ནས་བསམ་བློ་བཏང་ཡོང་དུས་ཙམ་པ། འོ་དེ་འདྲ་ནང་བཞིན་དཔེར་ན་1960་རེ་གྲངས་སྐབས་ལ་ཡིན་ན། རྒྱལ་ཁབ་མང་པོ་ཅིག་ལ་གོ་སྐབས་ཆེན་པོ་རག་ཡོད་རེད། སྐབས་དེ་དུས་དབྱིན་ཇི་ནང་ལ་ད་ལྟ་decolonization ལབ་ཡས་ཀྱི་རྦ་རླབས་འདྲ་བོ་ཅིག་ཡོད་རེད་བ། རྦ་རླབས་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོང་དུས་ཙམ་པ་ལ་རྒྱལ་ཁབ་ཆ་ང་ཆུང་ངེ་མང་པོ་ཅིག་ལ་སོ་སོས་དཀའ་ལས་ཞེ་པོ་རང་མ་བརྒྱབ་པ་ཡིན་ནའི་ཕ་གི་རྒྱ་མཚོ་གི་རྦ་རླབས་དེ་སྒང་ལ་ཞོན་བྱས་ཕར་འགྲོ་ཡས་ཀྱི་གོ་སྐབས་ཅིག་བྱུང་ཡོད་རེད་ཁོང་ཚོ་ལ་རེད་བ། དེ་ནང་བཞིན་བྱས་བྱས་ད་ལོ་1990་གོ་གྲངས་དང་2000་འདི་གི་ནང་ལོགས་ལ་འཛམ་བུ་གླིང་འདི་ནང་ལོགས་ལ་ལྷིང་འཇགས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། ཨ་ནི་འཐབ་རྩོད་ནང་ལ་ལས་ཀ་བྱེད་མཁན་གྱི་རྒྱལ་ཁབ་མང་པོ་ཅིག་འཐབ་རྩོད་བྱེད་མཁན་གྱི་མི་རིགས་མང་པོ་ཅིག་ལ་གོ་སྐབས་ཞེ་པོ་རང་མེད་པའི་གི་རྣམ་པ་འདྲ་བོ་ཅིག་རེད་བ། ད་ཡིན་ནའི་ད་ལྟ་ཨ་རི་གི་སྟོབས་ཤུགས་ཐོག་ནས་བསམ་བློ་བཏང་ནས་རྒྱ་ནག་གི་སྟོབས་ཤུགས་བསམ་བློ་བཏང་ནས་རེད། རྒྱལ་སྤྱིའི་ནང་ལོགས་ཀྱི་དཔལ་འབྱོར་གྱི་ཁོར་ཡུག་དེ་འགྱུར་ལྡོག་འགྲོ་སྟངས་རེད་བ། འདི་གའི་མང་པོ་ཅིག་ལ་བསམ་བློ་བཏང་ཡོང་དུས་ཙམ་པ་ལ་དཔེ་མ་སྲིད་པའི་གི་འགྱུར་ལྡོག་ཆེན་པོ་ཅིག་འགྲོ་གི་འདུག་བ། དེ་འགྱུར་ལྡོག་ཆེན་པོ་དེ་འདྲ་རེ་རེ་འགྲོ་དུས་ཙམ་པ་ལ་ཨ་ནི་ང་རང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་འདི་ཚོ་ལ་ཡང་མེད་ན་ནི་ཡག་ཏུ་འགྲོ་ཡས་ཀྱི་གོ་སྐབས་སླེབས་ཀྱི་ཡོད་རེད། ཡང་མེད་ན་སྡུག་ཏུ་འགྲོ་ཡས་ཀྱི་ཉེན་ཁ་ཡང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟའི་དུས་ཚོད་འདི་ལ་དངོས་གནས་དྲང་གནས་ཀྱི་ང་ཚོ་བོད་དོན་གྱི་འཐབ་རྩོད་ཀྱི་ཆེད་དུ་བསམ་བློ་བཏང་པ་ཡིན་ན། ཡང་ན་ཡག་ཏུ་འགྲོ་ཡས་ཀྱི་གོ་སྐབས་ཆེན་པོ་ཡོད་བསྡད་པ། ཡང་མེད་ན་སྡུག་ཏུ་འགྲོ་ཡས་ཀྱི་ཉེན་ཁ་ཡང་ཆེན་པོ་ཡོད་བསྡད་པ། དེ་འདྲས་ཀྱི་དུས་ཚོད་ཅིག་རེད་ཤག་བསམ་གྱི་འདུག་རེད། འཆི་མེད་ལགས་ག་རེ་དགོངས་ཀྱི་འདུག་ད་ལྟ་བསྟན་རྡོར་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་འཛམ་བུ་གླིང་ལ་འགྱུར་བ་ཅིག་འགྲོ་དགོས་པར་དེ་ཡིན་ན་རང་བཞིན་གྱི་གོ་སྐབས་ཅིག་ཡོང་གི་ཡོད་རེད། ད་འགོ་ཁྲིད་ཅིག་ཡིན་ན་རེད། ཆབ་སྲིད་ཀྱི་ལས་འགན་ཅིག་སྤེལ་ཡ་ཡིན་ན་རེད། རྩ་བའི་ཆ་ནས་ད་ལས་འགན་གྱི་རྒྱུན་མཐུད་རྒྱུ་དེ་གལ་ཆེན་པོ་རེད། ཡིན་པ་ཡིན་ན་ར་སྐབས་འགའ་ལ་གོ་སྐབས་དེ་འཛིན་ཡ་ཧ་ཅང་གལ་ཆེན་པོ་རེད་བ། དེ་བྱེད་དུས་སྒང་ལ་ད་ཡོང་རྒྱུའི་སྲིད་སྐྱོང་དེ་གི་ལས་འགན་ག་འདྲ་ཅིག་ཆགས་བསྡད་ཡོད་རེད་དགོངས་ཀྱི་ཡོད་ན། བསྟན་རྡོར་ལགས་ད་དངོས་སུ་གསུངས་པ་ནང་བཞིན། ངའི་རྒན་ལགས་འགས་མང་པོ་གསུང་གི་རེད། Timing is everything ལབ་རེད། དབྱིན་ཇིའི་ཐོག་ནས་ཞུ་བ་ཡིན་ན། དེ་དུས་ཚོད་དེ་དཔེ་གལ་ཆེན་པོ་རེད་བ། དམིགས་བསལ་ད་ལྟའི་གི་དུས་ཚོད་རྒྱལ་སྤྱིའི་ལུང་པ་གི་ད་སྡིངས་ཆ་དེ་ནང་ལ་ཡ། ད་བསྟན་རྡོར་ལགས་ད་གིན་གསུངས་པ་ནང་བཞིན་རེད། ཨ་རི་དང་རྒྱ་ནག་སྐོར་ལ་གསུངས་ཡིན་ནའི་རྒྱ་གར་དང་ང་རང་ཚོའི་ད་ག་ལབ་དགོས་རེད། ས་མཚམས་ལ་ད་ལྟ་བསམ་བློ་བཏང་པ་ཡིན་ན། ད་གནས་སྟངས་ད་ལྟ་ཅིག་དཔེ་སེམས་ཕམ་ཡ་ག་ལབ་དགོས་རེད། བློ་ཕམ་ཡ་གི་དུས་ཚོད་འདྲ་བོ་ཅིག་སླེབས་ཡོད་རེད་བསམ་གྱི་འདུག་དམིགས་བསལ་ང་ཚོའི་གི་རྒྱ་གར་དང་བོད་ཀྱི་ས་མཚམས་ནང་ལ་བོད་པའི་གི་ད་ཊུ་ཊུ་ཨར་མི་ཡོད་རེད་བ། ང་རང་ཚོའི་གི་བོད་པའི་གི་ད་རྒྱ་གར་དམག་མི་ལ་ག་ལབ་དགོས་རེད། ས་མཚམས་ནང་ལ་ད་འཛིང་བསྡད་ཡོད་རེད། དེ་མཉམ་དུ་ཨ་ནི་བོད་ད་རྒྱ་ནག་ཕྱོགས་ནས་ཁོ་རང་ཚོའི་PLA Army ནང་ལ་ཡང་བོད་པའི་གི་དམིགས་བསལ་soldiers དེ་དམག་མི་དེ་འདྲ་མང་པོ་ཅིག་ཁོ་རང་ཚོས་འཛིང་བཅུག་གི་ཡོད་རེད། ད་དེ་འདྲའི་དུས་ཚོད་ཅིག་ལ་ད་སྲིད་སྐྱོང་གཅིག་པོ་མ་རེད། ང་རང་ཚོ་མི་མང་བོད་མི་མང་ཚང་མ་ལོ་མཉམ་དུ་ག་ལབ་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་སྤྱི་འབོར་སྐོར་ལ་བསམ་བློ་བཏང་བྱས་ཨ་ནི་ལས་འགན་གཙོ་བོ་ཅིག་ཡོད་རེད་བསམ་གྱི་འདུག་འགན་འཁྱེར་ཡ་དེ་བོད་པ་ཡིན་པ་ཆ་ནས། རེད་རེད། རིག་འབྱུང་བཀྲ་ཤིས་དོན་གྲུབ་ལགས་ཁྱེད་རང་ག་རེ་དགོངས་ཀྱི་ཡོད་ན། ད་ལྟ་འདི་སྒང་ལ་འདི་བསྟན་རྡོར་དང་འདི་འཆི་མེད་ལྷ་མོ་གིས་གསུངས་པ་དེ་ཚོ་ད་ཚང་མ་གནད་འགག་རེད། ངེད་ཀྱི་ད་ང་རང་གི་བསམ་ཚུལ་ལ་གཅིག་ག་རེ་ལབ་ན། ང་ཚོ་བོད་ཀྱི་དོན་དག་དེ་ད་ལྟ་གི་གནས་སྟངས་དེ་ག་འདྲས་ཆགས་པ་ང་ཚོ་བསམ་བློ་གཏོང་ནས་གཅིག་ང་ཚོའི་ཁ་གཏད་བཅག་ས་དེ་རྒྱ་ནག་རེད་བ། ད་གང་ལྟར་ང་ཚོ་གི་བོད་ཀྱི་དཀའ་ངལ་ཟེར་ན་རེད། ག་རེ་ཡིན་ནའི་ཁ་གཏད་བཅག་ས་དེ་རྒྱ་ནག་ཆགས་ཙམ་པ། ད་རྒྱ་ནག་ཟེར་ཡ་དེ་གི་ཨ་ནི་རྒྱ་ནག་གི་འོག་ལ་ཡོད་རྒྱུ་བོད་དང་ཤིན་ཅང་དང་ཧོང་ཀོང་དང་ཐའེ་ཝན་དང་འདི་ཚོ་ལོ་རྒྱུས་སྒང་ལ་ག་ཚོད་ཅིག་བར་དུ་ཉར་ཐུབ་ཀྱི་ཟེར་ད་དྲི་བ་དེ་རེད། ག་ཚོད་ཅིག་བར་དུ་བསྡམས་ནས་བསྡད་ཐུབ་ཀྱི་རེད་ཟེར། ད་དེ་དེང་སང་སྤྱིར་བཏང་གི་རྒྱ་ནག་སྒང་ལ་མཁས་པ་ཡིན་ནའི་ལོ་རྒྱུས་མཁས་པ་དེ་ཚོ་དྲི་བ་ཆེ་ཤོས་གཅིག་དེ་རེད། ག་ཚོད་བར་དུ་བསྡད་ཐུབ་ཀྱི་རེད་ཟེར། ཚང་མ་རྒྱ་ནག་འོག་ལ་ད་ལྟ་ཡོད་རེད། ད་ཡིན་ནའི་ག་ཚོད་བར་དུ་བསྡད་ཐུབ་ཀྱི་རེད་ཟེར། དེ་ཟེར་དུས་ཙམ་པ་ད་ལྟ་ཨེ་ཤི་ཡ་གི་ནང་ལོགས་ཀྱི་ཆབ་སྲིད་ཀྱི་འགྱུར་བ། རྒྱ་ནག་དང་རྒྱ་ནག་གི་ཉེ་འབྲེལ་གྱི་ལུང་པ་དེ་ཚོ་ད་དཔེ་བཞག་ན་བལ་ཡུལ་རྒྱ་གར་ད་དེ་མ་ཡིན་པ་གི་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་གི་གནས་སྟངས་ལ་ཅིག་ལྟ་དུས་ཙམ་པ་ང་ཚོ་ལ་གོ་སྐབས་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ག་མང་པོ་ཅིག་གིས་རྒྱ་ནག་གི་མཉམ་པོ་དགྲ་ཆགས་ཡ་དེ་མང་འགྲོ་རྒྱུ་མ་གཏོགས་གྲོགས་པོ་ཆགས་ཡ་དེ་ཏོག་ཙམ་ཉུང་འགྲོ་རྒྱུ་གནས་སྟངས་ཅིག་དེ་རེད། གཞན་དག་དེ་ག་རེ་ཟེར་ཙམ་པ་ད་ང་ཚོ་བོད་ཀྱི་དོན་དག་ཟེར་དུས་ད་ལྟ་གི་དུས་ཚོད་ལ་ང་ཚོ་ལྟ་དུས་ཙམ་པ་གཅིག་ག་རེ་ལབ་ན། བོད་དང་རྒྱ་གི་དོན་དག་དེ་བོད་ཀྱི་དོན་དག་གཅིག་རེད། ཨ་ནི་བོད་པ་ནང་ཁུལ་གྱི་ཆིག་སྒྲིལ་དེ་བོད་ཀྱི་དོན་དག་གཅིག་རེད། ཨ་ནི་རྒྱལ་སྤྱིའི་སྒང་ནས་བོད་པ་ལ་མུ་མཐུད་མི་མང་དང་ཚོགས་པ་དང་ཨ་ནི་གཞུང་དེ་ཚོ་གི་རྒྱབ་སྐྱོར་མུ་མཐུད་ནས་རག་ཡ་དེ་ད་བོད་ཀྱི་དོན་དག་བོད་ཀྱི་དོན་དག་ཟེར་དུས་འདི་ཚོ་གསུམ་ཆ་གི་བར་ལ་ད་ཅིག་རྩེད་མོ་འདྲ་བོ་ཞིག་རེད། ད་དེ་ང་ཚོ་གི་བོད་པ་གི་ང་རང་ཚོ་གི་དེའི་ནང་ལོགས་ནས་གལ་ཆེ་ཤོས་བོད་པ་ལ་ག་རེ་རེད། འོ་ད་དེ་རེད། བོད་པ་ལ་གལ་སྲིད་རྒྱལ་སྤྱི་གི་རྒྱབ་སྐྱོར་དེ་གལ་ཆེན་པོ་ཡོང་གི་ཡོད་ན། ཨ་ནི་རྒྱལ་སྤྱིའི་སྒང་གི་གོ་སྐབས་དེ་ཚོ་འཛིན་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་བོད་པ་ལ་རྒྱ་ནག་མཉམ་པོ་མུ་མཐུད་ནས་འབྲེལ་བ་བྱས་ནས་བོད་ཀྱི་གནད་དོན་དེ་རྒྱ་ནག་མཉམ་པོ་སེལ་གྱི་ཡིན་ཟེར་ན། ཡང་རྒྱ་ནག་མཉམ་པོ་ག་རེ་བྱེད་ཀྱི་འདུག་ད་དེའི་སྒང་ལ་བོད་པ་གི་འགོ་ཁྲིད་དེ་ཚོ་གི་བསམ་བློ་བཏང་དགོས་ཡོད་རེད། འཆར་གཞི་སྒྲིག་དགོས་ཡོད་རེད། ད་དེ་རེད་བསམ་གྱི་འདུག་རེད། དེ་འདི་ག་ད་ང་ཚོ་ཡོང་རྒྱུ་གི་སྲིད་སྐྱོང་གསུང་གི་ཡོད་རེད། དེ་འདི་ག་སྲིད་སྐྱོང་འོས་མི་གཉིས་ཡོང་གི་རེད། ད་ལྟ་ཡིན་ན་གཞུང་འབྲེལ་གྱི་གསལ་བསྒྲགས་བྱས་ཡོད་མ་རེད། ད་ཡིན་པ་ཡིན་ན་གསར་འགྱུར་བརྒྱུད་ལམ་ཁག་ར་ཚང་མ་ནས་ཚོད་དཔག་བྱས་ཡིན་ན། སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་དང་ཨ་ནི་ཨ་རིའི་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་རྡོར་ལགས་གཉིས་ཆ་རེད་ཟེར་ནས་ད་ཚོད་དཔག་འདྲ་མོ་བྱེད་ཀྱི་ཡོད་རེད། ད་ཁོ་གཉིས་ཀྱི་སུ་ཡོང་བ་ཡིན་པ་ཡིན་ན་ར། བོད་ཀྱི་གནད་དོན་དེ་ཅིག་རྒྱ་བོད་གྲོས་མོལ་གྱི་སྐོར་ལ་ཤུགས་རྒྱག་གི་ཡིན་ཟེར་ནས་ད་ཚང་མ་གིས་གསུངས་བསྡད་ཀྱི་འདུག་ད་ངའི་དྲི་བ་དེ་རྣམ་པ་ཚོ་དེ་ཡིན། སྲིད་སྐྱོང་འོས་མི་གཉིས་སླེབས་པ་ཡིན་ན། སོ་སོ་གི་རྒྱ་བོད་གྲོས་མོལ་གྱི་སྐོར་ཡིན་ན་རེད། གཞིས་ཆགས་སྲ་བརྟན་གྱི་སྐོར་ཡིན་ན་རེད། རྒྱལ་སྤྱིའི་སྒང་ནས་བོད་དོན་ལས་འགུལ་སྤེལ་ཕྱོགས་ཡིན་ན་རེད། སོ་སོ་གི་ལས་འཆར་དེ་གསལ་བོ་མི་མང་ལ་ངོ་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ་ག་འདྲས་མཐོང་གི་ཡོད་ན་བསྟན་རྡོར་ལགས། གལ་ཆེ་ཤོས་དེ་ང་རང་ཚོ་གི་འོས་བསྡུ་ནང་ལོགས་ལ་ད་དགོས་ཡས་གནད་འགག་དེ་ལས་འཆར་ངོ་སྤྲོད་བྱེད་དེ་གལ་ཆེན་པོ་ཞེ་པོ་རེད་ཤག་བསམ་གྱི་འདུག་དམངས་གཙོ་ག་འདྲས་ཅིག་ཡིན་པ་ཡིན་ནའི་ཚད་དང་ལྡན་པའི་གི་དམངས་གཙོ་ཅིག་གི་ནང་ལོགས་ལ། འོས་བསྡུ་གི་སྐབས་ལ་འོས་ཤོག་སུ་ལ་བླུག་མ་བླུག་ལབ་ཡ་ཅིག་ཡོད་རེད་བ། མི་མང་གི་རྒྱབ་སྐྱོར་སུ་ལ་བྱས་མ་བྱས། སྒེར་གྱི་རྒྱབ་སྐྱོར་དེ་སུ་ལ་བྱས་མ་བྱས། འདི་གས་མང་པོ་ཅིག་ཐག་གཅོད་འདི་གས་དེ་ག་རེའི་སྒང་ལ་གཞི་བཞག་ནས་ཐག་གཅོད་བྱེད་ག་རེད་བ། མི་དོ་བདག་འདི་གི་མི་སྒེར་གྱི་ག་ཟེར་དགོས་རེད། འབྲེལ་བ་དང་མི་སྒེར་འདི་ག་འདྲས་ཅིག་རེད་ཤག་དེ་འདྲའི་སྒང་ལ་འགྲོ་ནས་ཐག་གཅོད་བྱེད་མཁན་རིགས་གཅིག་ཡོད་རེད་བ། ཡིན་པ་ཡིན་ནའི་ཡང་རིགས་གཞན་པ་གཅིག་དེ་མི་འདི་གི་ལས་གཞི་ག་རེ་བྱེད་ཀྱི་ཡིན་ལབ་ཀྱི་འདུག་བ། རེད་བ། འཆར་གཞི་ག་རེ་བཏིང་གི་འདུག་བས། མི་འདི་གལ་སྲིད་གོ་གནས་ལ་ཡར་སླེབས་པ་ཡིན་ན་ཨ་ནི་ལས་ཀ་ག་འདྲས་ཅིག་བྱེད་ཀྱི་རེད་བས། རེད་བ། དེ་འདྲའི་སྒང་ལ་འཆར་གཞི་ལ་ལྟ་ནས་ཡང་རྒྱབ་སྐྱོར་བྱེད་ཡས་ཀྱི་ལུགས་སྲོལ་གཅིག་ཡོད་རེད། འདི་རིགས་ཀྱི་ཅིག་འགྲོ་སྟངས་འདྲ་བོ་ཅིག་མང་པོ་ཅིག་ཡོད་རེད། འདི་ནང་ལོགས་ནས་ང་རང་ཚོ་ད་ཚད་དང་ལྡན་པའི་གི་དམངས་གཙོ་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་དངོས་གནས་བྱས་ན་ཐབས་ལམ་དངོས་གནས་དྲང་གནས་ཀྱི་རྩེ་གྲ་འདྲ་བོ་ཅིག་དེ་འཆར་གཞི་ལ་ལྟ་ནས་ང་རང་ཚོ་འགོ་ཁྲིད་འདེམས་ཡས་ཡོད་རེད་བ། འགོ་ཁྲིད་འདི་སླེབས་པ་ཡིན་ན་འཆར་གཞི་ག་རེ་བཏིང་གི་འདུག་བས་ལབ་ནས་དེ་འདྲ་ཅིག་ཡོད་རེད་ད། ད་འགོ་ཁྲིད་ཅིག་ཡར་སླེབས་ཚར་ནས་ཨ་ནི་ཡང་ཡང་བསྐྱར་འོས་བླུག་དགོས་འདུག་མི་འདུག་ལྟ་ཡ་འདི་ཁོས་ཀྱི་ལས་ཀ་ག་རེ་བྱས་ཤག་ཡང་མོ་རང་གི་ལས་ཀ་ག་རེ་བྱས་ཤག་འདི་གས་ལ་ལྟ་ནས་ཐག་གཅོད་བྱེད་ཡས་ཅིག་ཡོད་རེད་བ། ཡིན་མིན་ནི་ད་ད་ལྟ་དུས་ཚོད་ལ་དངོས་གནས་དྲང་གནས་ང་རང་ཚོ་གི་ལྟ་ཡ་འདི་ད་འཆར་གཞི་ལ་ལྟ་ནས་ང་རང་ཚོ་འདེམས་ཡས་འདི་གནད་འགག་རེད་ཤག་འདི་མ་གཏོགས་ཡང་རྒྱབ་ལྗོངས་ཀྱི་ད་ཅིག་ག་ཟེར་རེད། ལུང་ཚན་དང་རེད་བ། ཅིག་ཆོས་ལུགས་དང་ཆོལ་ཁ་དང་ཅིག་ག་ཟེར་རེད། དེ་འདྲས་ཀྱི་འབྲེལ་བ་འདི་གས་དེ་ལ་ལྟ་བ་ཡིན་ན་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་འདུག་བ། དེ་ལ་དུས་འཆར་གཞི་ལ་མ་ལྟ་ན་ང་ཚོ་རང་བཞིན་གྱི་ཕ་གི་དེ་ལ་ལྟ་ཤོར་གྱི་འདུག་བ། གཅིག་འདི་རེད་ཤག་ད་ཡང་བསྐྱར་ གཉིས་པ་དེ་ལ། ཆ་ཤས་ཀྱི་ནང་ལོགས་ལ་ད་ལྟའི་དུས་ཚོད་ལ་དྲང་པོ་བཤད་པ་ཡིན་ན་ང་རང་ཚོ་བོད་པའི་གི་འགོ་ཁྲིད་སུ་ཡིན་པ་ཡིན་ནའི་རེད་བ། ཆ་ཤས་ཀྱི་ནང་ལོགས་ལ་ད་གིན་དོན་གྲུབ་བཀྲ་ཤིས་ཀྱིས་ལབ་པ་ནང་བཞིན་ང་རང་ཚོ་ལས་ཀ་ག་བ་ལ་བྱེད་ག་རྒྱལ་སྤྱིའི་གི་འབྲེལ་བ་བྱེད་ཡས་དེ་ལ་ཤུགས་རྒྱབ་བྱས། རྒྱལ་སྤྱིའི་གི་སྟོབས་ཆེན་རྒྱལ་ཁབ་དེ་གི་དེ་ནང་ལ་ལག་པ་བཏང་བྱས་ལས་ཀ་བྱེད་ཀྱི་ཡིན་པས། ཡང་ན་འདི་གའི་ཚང་མ་ཡར་གཡུག་རྒྱ་ནག་རང་ལ་སྐྱབས་བཅོལ་ནས་རྒྱ་ནག་གཞུང་རང་ལ་སྐྱབས་བཅོལ། རྒྱལ་སྤྱིའི་གི་ཐབས་ཇུས་དེ་ཆ་ཚང་ཕར་བརྗེད་བཏང་བྱས་རེད་བ། རྒྱ་ནག་གཅིག་པོ་གཅིག་ལ་སྐྱབས་བཅོལ་ནས་འགྲོ་ཡས་ལམ་ཁ་ཅིག་ག་འདི་འགྲོ་གི་ཡིན་པས་རེད་བ། དེ་འདྲའི་གདམ་དགོས་ཀྱི་འདུག་བ། དེ་ལབ་དུས་ཙམ་པ་ད་ལྟའི་དུས་ཚོད་དེ་ལ་འདས་པའི་ལོ་5་གི་ནང་ལོགས་ལ་གཅིག་གསལ་པོ་ཞེ་པོ་ཆགས། ད་གནད་དོན་གཅིག་དཔེ་མ་སྲིད་པའི་གསལ་པོ་ཆགས། འདི་ག་རེ་རེད་ཟེར་ན། རྒྱ་ནག་གི་གཞུང་ད་ལྟའི་ཆ་ལ་ཞི་ཅིན་ཕིང་གི་འགོ་ཁྲིད་ཀྱི་འོག་ལ་ཡོད་པའི་རྒྱ་ནག་གཞུང་འདི་ལ་ལག་པ་བཏང་ས་རྩ་བ་ཉིད་ནས་མི་འདུག་མཉམ་དུ་ལས་ཀ་བྱེད་ས་རྩ་བ་ཉིད་ནས་མི་འདུག་འདི་ལ་སྐྱབས་བཅོལ་ནས་རེ་བ་བྱས་ནས་འགྲོ་བསྡད་ན་ང་ཚོ་འགྲོ་ས་གཅིག་རྩ་བ་ཉིད་ནས་མི་འདུག་ཟེར་ཏེ་དཔེ་མ་སྲིད་གསལ་པོ་ཆགས་རེད། འདི་ཧོང་ཀོང་ལ་དཔེ་བཞག་ན་གསལ་པོ་ཞེ་པོ་ཆགས་རེད། ཝི་གར་ཤིན་ཅང་གི་ལོ་རྒྱུས་ད་ལྟ་ཉེ་ཆར་གནས་ཚུལ་ག་རེ་ཆགས་ཀྱི་འདུག་འདི་གའི་ལྟ་བ་ཡིན་ན་གསལ་པོ་ཆགས་རེད། དེ་ནང་བཞིན་གྱི་ལུང་པ་མང་པོ་ཅིག་གིས་རྒྱ་ནག་མཉམ་དུ་ལ་ལག་པ་བཏང་ཡས་ཀྱི་འབད་བརྩོན་བྱས་ནས་སྔོན་མ་འགྲོ་བསྡད་མཁན་རིགས་ཡོད་རེད། འདི་གའི་ཚང་མ་ལ་ད་ལྟ་ཉམས་མྱོང་གི་ཐོག་ནས་ཁག་ཐེག་ཞེ་པོ་ཅིག་ཆགས་བྱས། རྒྱ་ནག་ལ་འདི་འདྲ་བྱེད་ས་ཅིག་རྩ་བ་ཉིད་ནས་མི་འདུག་ཟེར་ཡས་ཀྱི་ལམ་དང་མ་ཟེར་ན་སྒོ་རྒྱག་ཚར། ད་འདི་ལབ་དུས་ང་རང་ཚོ་ད་ལྟའི་ཐབས་ལམ་དེ་ལ་རྒྱལ་སྤྱིའི་གི་ནང་ལོགས་ཀྱི་རྒྱབ་སྐྱོར་དེ་སྔར་ལས་ཆེ་རུ་ག་འདྲས་བཏང་ག་སྔར་ལས་ནུས་པ་ཤུགས་ཆེ་རུ་ག་འདྲས་བཏང་ག་རྒྱལ་ཁབ་མང་དུ་ག་འདྲས་བཏང་ག་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་དེ་གའི་ནང་ལོགས་ནས་རྒྱབ་སྐྱོར་དེ་ཤུགས་ཆེ་རུ་ག་འདྲས་བཏང་ག་དེ་འདྲའི་སྒང་ལ་ད་དོ་སྣང་བྱེད་ཡས་ཀྱི་ལམ་ཁ་དེ་རྒྱ་ཆེ་རུ་དང་ཤུགས་ཆེ་རུ་བཏང་ཡས་སྒང་ལ་འབད་བརྩོན་བྱེད་ཡས་དེ་གནད་འགག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་རེད། ད་ལྟ་དོན་གྲུབ་ལགས་དེ་ཁྱེད་རང་གི་དགོངས་ཚུལ་རེད། ད་རྒྱལ་སྤྱིའི་ནང་ཤུགས་ཆེན་པོ་ལས་འགུལ་སྤེལ་དགོས་ཟེར་ཡ། ད་ཡིན་པ་ན་ངའི་དྲི་བ་དེ་འདི་རེད། འཆི་མེད་ལགས། མི་མང་གི་སྲིད་སྐྱོང་འོས་མི་འདམ་ཁ་འདམ་དུས་སྒང་ཨ་རི་ནང་འདྲ་བོ་ན་ལས་སླ་བོ་ཡོད་རེད། ཁོ་ཚོ་ཆབ་སྲིད་ཀྱི་རིག་པའི་གཞུང་ལུགས་དང་ལྟ་བ་མ་འདྲ་བ་ཡོད་རེད། ཅིག་ཕྱི་མི་གཞིས་ཆགས་ཀྱི་སྐོར་ན་རེད། འཕྲོད་བསྟེན་གྱི་སྐོར་ན་རེད། ད་ང་ཚོ་ལ་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་གཅིག་པ་ཡིན་དུས་སྒང་ལས་ཀ་བྱེད་ཕྱོགས་གཅིག་པོ་ལ་བརྟེན་ནས་འདམ་དགོས་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ཨ་ནི་སྲིད་སྐྱོང་འོས་མི་གཉིས་ཡོང་བ་ཡིན་ན་ཁོ་གཉིས་ཆ་གི་ལས་འཆར་དེ་གསལ་བོ་བྱས་ནས་ཁ་གསལ་བོ་བྱས་ནས་མི་མང་ལ་ངོ་སྤྲོད་བྱེད་དགོས་པ་དེ་གལ་ཆེན་པོ་ག་འདྲ་ཞིག་མཐོང་གི་ཡོད་ན། ད་དཔེ་ཆ་བཞག་པ་ཡིན་ན་རེད་བ། དགོངས་དག་ང་ལུས་རྩལ་རྩེད་མཁན་ཅིག་ཡིན་རེད་བ། ང་རང་ཚོ་ལག་རྩེད་སྤོ་ལོ་རྩེད་དུས་སྒང་ལ་ང་རང་ཚོ་གི་ཊིམ་ཁེབ་ཊེན་ཟེར་ཡོད་རེད་བ། ད་དཔེ་ང་ཚོ་གི་བོད་མི་མང་སྐོར་ལ་བཤད་དུས་སྒང་ལ་ད་ང་རང་ཚོའི་སྲིད་སྐྱོང་རེད་བ། འགོ་ཁྲིད་བྱེད་མཁན་དེ། འགོ་ཁྲིད་བྱེད་མཁན་དེ་གི་པི་ལེ་ད་ང་ཚོ་བྷ་སི་ཀེ་བོལ་དང་ལག་རྩེད་སྤོ་ལོ་རྩེད་མཁན་མང་པོ་ཞིག་ཡོད་རེད། ཁེབ་ཊེན་ཡིན་ནའི་རེད། པི་ལེ་མེ་ཀར་དེ་གི་པི་ལེ་ག་རེ་རྩེ་ཡ་རེད་ལབ་ན། ད་རིང་ང་ཚོ་འདི་རན་བྱེད་ཀྱི་རེད། ད་རིང་ང་ཚོ་འདི་བྱེད་ཀྱི་རེད། ད་རིང་ང་ཚོ་འདི་བྱེད་ཀྱི་རེད་ལབ་ནས་པི་ལེ་དེ་བཟོ་དགོས་རེད་ར། ཁོ་གི་ཀོལ་བྱས་ཚར་བ་ཡིན་ན་ར། ཨ་ནི་ང་ཚོ་མི་ཊིམ་ནང་ལ་ད་མི་མང་པོ་ཞེ་པོ་ཅིག་ཡོད་ར། ཨ་ནི་ཁོ་རང་ཚོ་ཚང་མ་གིས་ཨོ་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་དགོས་རེད། ཨ་ནི་ང་ཚོ་པི་ལེ་དེ་རན་བྱེད་དུས་སྒང་ལ། ཨོ་ཕེན་སིབ་པི་ལེ་དེ་རན་བྱེད་དུས་སྒང་ལ་ཨ་ནི་ང་ཚོ་ད་ཁོ་བརྒྱ་ཆ་རག་ནའི་རེད། པོའིན་ཊི་ཟ་ཡ་དེ་གོལ་བླུག་ཡ་དེ་ནུས་པ་དེ་ག་ལབ་དགོས་རེད། པོ་ཊེན་ཤལ་དེ་རིཆ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། ཨ་ནི་དེ་ནང་བཞིན་ད་སྲིད་སྐྱོང་ཅིག་ང་རང་ཚོ་གི་ད་སྲིད་སྐྱོང་ཡོད་ར། འཆར་གཞི་དེ་གསལ་བསྒྲགས་བྱེད་ཡ་ཡིན་ནའི་རེད། ད་གསལ་བཤད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཧང་སང་ཡ་ག་ཅི་ལབ་ན་དམིགས་བསལ་ད་ལྟའི་གི་དུས་ཚོད་ནང་ལ་ད་ང་རང་ཚོའི་འགོ་ཁྲིད་དེ་གི་འཆར་གཞི་དེ་ག་རེ་ཡིན་མིན་དེ་གསལ་བསྒྲགས་ཡིན་གཅིག་མིན་གཅིག་བྱེད་དགོས་རེད། ག་ཅི་ལབ་ན་ད་ཊིམ་དེ་ག་ཅི་དཔེ་དེ་བཞག་པ་ཡིན་ན་རེད་བ། ཁེབ་ཊེན་གྱིས་པི་ལེ་ཀོལ་བྱས་མེད་པ་ཡིན་ན་ང་ཚོ་ཊིམ་མེ་ཊི་ཆ་ཚང་ག་རེ་བྱེད་ཀྱི་ཡོད་མེད་དེ་གསལ་པོ་ཡོད་མ་རེད་བ། ཨ་ནི་དེ་མཉམ་དུ་ཨ་ནི་བརྒྱ་ཆ་ད་ཕར་བཞག་ཞུ། ང་རང་ཚོ་ཕར་སུ་སུ་ལ་ད་དཀྲུག་ཡ་གི་ད་དེ་འདྲ་འདྲ་བོ་ཆགས་སྲིད་པ་རེད་བསམ་གྱི་འདུག་ར། ཨ་ནི་བོད་མི་ཚང་མ་ལོག་གི་སུ་སུ་གི་ལས་འགན་ག་རེ་རེད་ལབ་ནི་དེ་ངོ་སྤྲོད་ཞེ་དྲག་ཆགས་ཀྱི་ག་ལབ་དགོས་རེད། ཁོ་རང་ཚོས་ཡག་ག་མགོ་ཚོས་ཀྱི་རེད་བསམ་གྱི་འདུག་དཔེ་ཆ་བཞག་ན་ཁེབ་ཊེན་གྱིས་ཁོ་རང་པི་ལེ་ཀོལ་བྱེད་ཀྱི་རེད། ཨ་ནི་ང་དེ་ལངས་བྱས་དེ་ལ་པེ་སི་བྱེད་དགོས་འདུག་ལབ་ནི་སྔོན་ནས་ཧ་གོ་གི་རེད་བ། ཨ་ནི་ཁོ་རང་ངེད་ཀྱི་བསམ་ཚུལ་ལ་ད་ང་རང་ཚོའི་འགོ་ཁྲིད་ཀྱི་འཆར་གཞི་འདི་ཚོ་བཏིང་ཡ་འདི་ཚོ་ཚང་མ་གསལ་བཤད་བྱེད་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མཉམ་དུ་མ་འོངས་པ་ང་རང་མི་ཁྲིད་མཁན་ཅིག་ཡོད་རེད་བ། ཁྲིད་ས་དེ་ཚང་མ་སྤྱི་ཚོགས་ཚང་མ་ཁོ་རང་ཚོའི་གི་ལས་འགན་དང་བསྡད་ས་དང་ག་རེ་ཡིན་ནའི་བྱེད་ཡ་གི་ནུས་པ་ཚང་མ་ཐོན་ཡ་གི་ད་ལས་སླ་ཆགས་ཀྱི་རེད་བསམ་གྱི་འདུག་རེད། ད་དེང་སང་ཡིན་ན་འཛམ་བུ་གླིང་གི་སྒང་ན་དཀའ་ངལ་ཅིག་འཕྲད་བསྡད་པ་རེད། དེ་ཡིན་ན་ཀོ་ཝིཌ་19་ད་ཏོག་དབྱིབས་ནད་འབུ་གསར་བ་དེ་ལ་བརྟེན་ནས་ད་འཛམ་བུ་གླིང་གི་ལས་ཀ་བྱེད་ཕྱོགས་ལ་འགྱུར་བ་ཅིག་འགྲོ་དགོས་པ་རེད། ད་ང་ཚོ་སྲིད་སྐྱོང་གི་འོས་མི་ཡིན་ན་ར་འོས་མི་གི་བསམ་ཚུལ་ད་དེ་དྲིལ་བསྒྲགས་བྱེད་ཡ་སྒང་ལ་ད་དཀའ་ངལ་གང་ལ་གང་འཚམ་ཅིག་ཡོང་གི་ཡོད་རེད། ཅིག་ས་གནས་ས་གནས་ལ་སོང་ནས་དྲིལ་བསྒྲགས་བྱས་ནས་མི་འཛོམས་པ་ཡིན་ན་ཡང་དེ་གི་འཕྲོད་བསྟེན་འདྲ་དེ་དཀའ་ངལ་ཅིག་འཕྲད་དགོས་རེད། དེ་བྱས་དེ་སྒང་ལ་བཀྲ་ཤིས་དོན་གྲུབ་ལགས་ཁྱེད་རང་ག་རེ་དགོངས་ཀྱི་འདུག་ད་རྣམ་པ་ཚང་མ་གི་བསམ་ཚུལ་གཅིག་པ་རེད། སྲིད་སྐྱོང་འོས་མི་སུ་ཡོང་ན་དེ་གི་ལས་འཆར་དེ་གསལ་བོ་མི་མང་ངོ་སྤྲོད་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་དེ་ག་འདྲ་ཐབས་ལམ་ག་འདྲ་ཞིག་གི་སྒང་ནས་ངོ་སྤྲོད་བྱེད་དགོས་པ་རེད། མི་མང་གི་དེ་ངོ་སྤྲོད་དེ་ཚུར་ལེན་ག་འདྲ་བྱས་ནས་བྱེད་ཐུབ་ཀྱི་རེད། ད་ ད་ད་ལྟ་གི་དེ་སྒང་ལ་ང་བསམ་ཚུལ་ཏོག་ཙམ་མ་འདྲ་བ་ཡིན། ངེད་ཀྱི་བསམ་བློ་བཏང་སྟངས་དེ་ག་རེ་ལབ་ན། སྲིད་སྐྱོང་གི་འོས་མི་སུ་ཆགས་ན་རེད། མ་འོངས་པ་གི་སྲིད་སྐྱོང་སུ་ཆགས་ན་རེད། ཕལ་ཆེར་ཚང་མ་ལ་འཆར་གཞི་ཡོད་རེད་བསམ་གྱི་འདུག་འཆར་གཞི་གང་ལ་གང་འཚམ་ཅིག་ཚང་མ་གི་མར་ཐོན་ཡོང་གི་རེད། མི་མང་ལ་འགྲེལ་བཤད་ཅིག་ཡོང་གི་རེད། ཡིན་ནའི་དང་པོ་དེ་བོད་ཀྱི་ད་ང་ཚོ་དངོས་གནས་ཀྱི་ང་རང་ཚོ་འཐབ་རྩོད་དེ་ལ་གནད་འགག་ཆེ་ཤོས་དེ་ད་ང་ཚོ་འཐབ་རྩོད་དེ་གི་དམིགས་ཡུལ་ག་རེ་ཟེར། དམིགས་ཡུལ་ཟེར་དེ་ང་ཚོ་བཙན་བྱོལ་ཟེར་ཡ་ཅིག་ཡོད་ར། བཙན་བྱོལ་ང་ཚོ་ཚང་མ་བཙན་བྱོལ་ལ་ཡོད་རེད་བ། བཙན་བྱོལ་ཟེར་ཡ་དེ་དམིགས་ཡུལ་ག་རེ་ཟེར་དེ་ངོ་ཡག་པོ་ཞིག་དམིགས་ཡུལ་ག་རེ་ཟེར་ན། བཙན་བྱོལ་ལབ་ཡ་གི་དམིགས་ཡུལ་དེ་བཙན་བྱོལ་གྱི་མཚན་རྟགས་དེ་མཐོང་རུ་བཏང་ཡ་དེ་རེད་བ། ད་གིན་གཞིས་ཆགས་སྲ་བརྟན་ཟེར་ཡ་དེ་ཚོ་ཕྱོགས་གཅིག་ནས་དཔེ་ཡག་པོ་རེད། ཡིན་ན་གཞིས་ཆགས་སྲ་བརྟན་ཟེར་ཡ་དེ་བསམ་བློ་བྱས་ན་དེ་གི་བསམ་བློ་བཏང་སྟངས་ཀྱི་ཨིན་ཇི་ལབ་ན་མེན་ཊ་ལི་ཊི་དཔེ་ཉེན་ཁ་ཚ་བོ་ཞེ་པོ་ཅིག་རེད། ག་ལབ་ན་མུ་མཐུད་ནས་གཞིས་ཆགས་བྱས་ནས་བསྡད་ཀྱི་ཡིན་ཟེར་དགོས་རེད་བ། ད་དེ་ཉེན་ཁ་ཚ་བོ་ཞེ་པོ་རེད། ག་ནི་ཁོ་འཐབ་རྩོད་བྱེད་དུས་ཙམ་པ་ཁྱོད་བཙན་བྱོལ་ལ་བསྡད་ཡ་དེ་སྒོ་བརྒྱབ་ནས་བཙན་བྱོལ་ལ་བསྡད་ཡ་དེ་ཉུང་རུ་བཏང་། ཨ་ནི་སོ་སོ་གི་རང་དབང་དེ་མགྱོགས་པོ་ཚུར་ལེན་གྱི་ཡིན་དེ་ཟེར་གྱི་ཡོད་ར། འཐབ་རྩོད་ཀྱི་དམིགས་ཡུལ་དེ་རེད་བ། དེ་སོང་ཙང་སྲིད་སྐྱོང་གི་འོས་མི་སྲིད་སྐྱོང་སུ་ཆགས་ནའི་ང་ཚོ་ག་ཚོད་ཀྱི་ད་བོད་ཀྱི་རང་དབང་དེ་ང་ཚོ་ལག་པ་ལ་ཡོང་ཡ་ལ་ཐག་ཉེ་ལོས་ག་ཚོད་བཟོ་ཐུབ་ཀྱི་རེད་ཟེར་ཡ་ཅིག་ཡོད་ར། འོ་ད་དེ་བསམ་བློ་བཏང་སྟངས་ཀྱི་མེན་ཊ་ལི་ཊི་བསམ་བློ་བཏང་སྟངས་ཀྱི་ད་རྦད་དེ་རྨང་གཞི་གི་ནང་ལ་ད་དེ་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ག་རེ་བྱས་ལབ་ན་དེ་མེད་པ་ཡིན་ན་རེད་བ། ཨ་ནི་འཆར་གཞི་འདྲ་བོ་ག་རེ་བསྒྲིགས་ནས་མཚམས་མཚམས་ལ་འཆར་གཞི་དེ་གི་བོད་ཀྱི་དོན་དག་དེ་གི་གནད་དོན་དེ་སེལ་ལ་གཅིག་བྱས་ན་འཆར་གཞི་དེ་གི་ཕན་ཐོགས་ཀྱི་མ་རེད། དེ་སོང་ཙང་ད་དཔེ་བཞག་ན་ཟེར་དགོས། དཔེ་བཞག་ན། བོད་རྒྱ་འབྲེལ་མོལ་ཟེར། ཡང་ན་དཔེ་བཞག་ན་རྒྱ་ནག་གི་སྒང་ལ་གལ་སྲིད་རྒྱ་ནག་མཉམ་པོ་ལས་ཀ་བྱེད་ཀྱི་ཡིན་ཟེར་དུས་ཙམ་པ། ད་ཕྱོགས་གཅིག་ནས་བོད་ལབ་ཡ་དེ་མི་ཚང་མ་ང་ཚོ་བོད་ལབ་ཡ་དེ་ལ་རང་དབང་རང་བཙན་མེད་ན་ཡོད་ན་རྦད་དེ་མ་དགའ་མཁན་སུ་གང་ཡོད་མ་རེད། བོད་རང་དབང་དང་བོད་རང་བཙན་ཐོབ་ན་དགའ་ད་དགའ། ད་དེ་ཡོང་གི་མེད་ན། ཡ་བོད་རྒྱ་འབྲེལ་མོལ་ཟེར་ཡ་དེ་སྒང་ནས་ཆེས་མཐོའི་རང་སྲིད་རང་སྐྱོང་ཟེར་ཡ་དེ་ཡོང་གི་འདུག་ཨེ། ཡ་དེ་ཡོང་གི་མེད་ན་ད་དཔེ་བཞག་ན་ལབ་དགོས། ད་མ་འོངས་པ་གི་སྲིད་སྐྱོང་འོས་མི་སུ་ཆགས་ནས་མ་འོངས་པ་གི་ལོ་5་གི་ནང་ལ་བཙན་བྱོལ་གི་ནང་ནས་མི་རྒན་རབས་པ་མི་1000་བོད་ནང་ལ་གནས་སྐོར་ལ་ཅིག་ཁྲིད་ཐུབ་གི་རེད། དེ་འདྲའི་འཆར་གཞི་ཅིག་སྒྲིག་ཐུབ་གི་རེད། ད་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་གི་རེད་བ། ད་དེ་འདྲའི་སྒང་ནས་བསམ་བློ་བཏང་ན་ཨ་ནི་ངེད་ཀྱི་སྲིད་སྐྱོང་སུ་ཡོང་ན་འཆར་གཞི་དེ་འདྲའི་སྒང་ནས་བསམ་བློ་བཏང་། རྒྱལ་སྤྱིའི་སྒང་ལ་ཡིན་ན་རེད། གཞིས་ཆགས་བཙན་བྱོལ་གི་ནང་ལ་ཡིན་ན་རྒྱ་ནག་མཉམ་པོ་ཡིན་ན་འཆར་གཞི་དེ་ཏོག་ཙམ་ཅིག་འགྲུབ་ཡ་ཡོད་རྒྱུ་ཕལ་ཆེར་ལོ་5་གི་ནང་ལ་རེ་བ་ཅིག་མེད་འགྲོ་བསམ་དེ་འདྲའི་བྱེད་ཐུབ་ན་ཨ་ནི་ངས་རེ་བ་ཡོད་རེད་བསམ་གི། གཞན་དག་ད་ཁོ་འཆར་གཞི་ད་འཆར་གཞི་ནང་ནས་ད་རྦད་འཆར་གཞི་ནང་ནས་ད་རྦད་དེ་འཆར་གཞི་གི་ནང་ནས་ད་མགོ་འཐོམ་ནས་འགྲོ་བསྡད་གི་རེད་བ། ཨ་ནི་དེ་ཉེན་ཁ་ཚ་བོ་རེད། རེད། ལགས་སོ། ད། ད་མ་འོངས་པའི་ཟླ་བ་གཉིས་གསུམ་ཅིག་གི་ནང་སྲིད་སྐྱོང་གི་འོས་མི་གཉིས་ཡོང་བྱས་ནས་ད་འགྲན་རྩོད་ཅིག་བྱེད་གི་རེད། ན་ནིང་ང་ཚོ་ཕྱི་ལོ་2016་ལོ་གི་སྲིད་སྐྱོང་འོས་བསྡུ་གི་སྐབས་དེ་ལ་ད་ཅིག་སྲིད་སྐྱོང་འོས་མི་བར་ལ་ཅིག་འགལ་ཟླ་ཟེར་ན་རེད། ད་ཅིག་མ་མཐུན་པ་འདྲ་བོ་ཞེ་བོ་ཅིག་བྱུང་ནས་ད་ང་ཚོ་སྤྱི་ཚོགས་འདི་ནང་དཀའ་ངལ་ཅིག་བྱུང་བ་ད་ཚང་མ་གི་ཧ་གོ་གི་ཡོད་རེད་བ། ད་དེ་མ་ཡོང་བ་གི་ཆེད་དུ་ད་ལྟའི་ཆ་སྤྱི་ཚོགས་བརྒྱུད་ལམ་ཁག་ན་ད་སྐད་ཆ་འདྲ་མི་འདྲ་བཤད་གི་འདུག་བ། དེ་ཚོ་ལ་ད་གཟབ་གཟབ་ག་འདྲས་བྱེད་དགོས་རེད། འཆི་མེད་ལྷ་མོ་ལགས་ཁྱེད་རང་ཡིན་དེ་རང་ད་སྤྱི་ཚོགས་བརྒྱུད་ལམ་ནས་མཚམས་མཚམས་ལ་དཀྲོག་གཏམ་ཟེར་ན་རེད། དོན་དག་མེད་ཡ་སྐད་ཆ་བཤད་ལས་སྤྱི་ཚོགས་དཀྲུག་ཡ་གི་ལས་འགུལ་ཅིག་ཡོང་བསྡད་གི་འདུག་བ། འདི་སྐོར་ལ་ད་ང་དང་པོ་རང་སྐུ་མདུན་ཁོང་བཀའ་སློབ་Harvard Business School ཁ་ཆེ་སྐོར་ལ་གསུང་དུས་སྒང་ལ་དེ་གསུང་གནང་སོང་བ། Past is past. བྱུང་ཚར་བ་དེ་བྱུང་ཚར་རེད། Present is what you can do. ད་ང་ཚོ་ད་ལྟ་གི་དུས་ཚོད་འདི་ལ་control ཡོད་རེད། ག་རེ་བྱེད་ཐུབ་ཡ་དེ་ཆ་ཚང་ད་ལྟ་ནུས་པ་དེ་ད་ལྟ་ཡོད་རེད། ཨ་ནི་ད་ལྟ་ལས་ཀ་ག་རེ་ནས་ཕྱག་ལས་ག་རེ་གནང་པ་ཡིན་ནའི་ཨ་ནི་མ་འོངས་པ་future དེ་ད་present དེ་ལ་depend བྱེད་བསྡད་ཡོད་རེད། བརྟེན་བསྡད་ཡོད་རེད། རེད་བ། ཨ་ནི་དེ་མཉམ་དུ་ཨ་ནི་ག་ལབ་དགོས་རེད། རྗེ་བཙུན་མི་ལ་གིས་གནམ་རྡོ་ལ་མ་ལྷུང་ན་ང་ཁྲི་སེན་མོ་ཡོང་དོན་མེད། ག་ལབ་དགོས་རེད། དོང་འདྲེ་སླེབས་ཀྱི་རེད་སླེབས་ཀྱི་རེད་བསམ་བསྡད་པ་ཡིན་ན་དོང་འདྲེ་དངོས་གནས་སླེབས་བཞག་གི་རེད་བ། དེ་ཕྱིན་ངེད་ཀྱི་བསམ་ཚུལ་ནང་ལ་2016་ནང་ལ་ག་རེ་བྱུང་བ་དེ་བྱུང་ཚར་རེད། ཨ་ནི་ང་རང་ཚོ་མི་མང་དང་ཚང་མ་ལོག་གི་རེད་བ། ད་2021་གི་འོས་ཤོག་དུས་ཚོད་ཀྱི་སླེབས་ཚར་རེད། ང་ཚོ་2021་སྐོར་ལ་བསམ་བློ་བཏང་བྱས་ད་མ་འོངས་པ་ག་འདྲས་ཡར་རྒྱས་བཏང་དགོས་དེ་འདི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་psychology སེམས་ཁམས་རིག་པ་སྦྱང་གི་ཡོད་ཙང་positive psychology མང་པོ་དཔེ་སྦྱང་གི་ཡོད་རེད། ཨིན་ཇི་དེ་ཚོ་ང་ཚོ་བོད་པའི་གི་རིག་གཞུང་ཐོག་རྩ་ནས་རྐུ་མ་རྒྱག་རྒྱུ་འདྲ་བོ་རེད། ཁོ་རང་ཚོ་དེ་རང་སྦྱང་གི་ཡོད། Positive psychology, positive thinking and ང་ཚོ་གི་ད་མ་འོངས་པ་ག་འདྲས་ཡར་རྒྱས་བཏང་དགོས་འདུག་ཟེར་ནས་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་རྣམ་རྟོག་དང་འདི་ཚོ་ལ་ཞེ་དྲག་ཡིད་ཆེས་ཡོད་མ་རེད་བསམ་གྱི་འདུག་རེད་རེད་རེད། བསྟན་རྡོར་ལགས་ཁྱེད་རང་ག་རེ་བསམ་གྱི་འདུག་ད་སྤྱི་ཚོགས་བརྒྱུད་ལམ་ཁག་ནས་ཅིག་གསང་སྔགས་གསང་སྔགས་ཅིག་རང་བཞིན་གྱིས་བཟོ་བསྡད་ཀྱི་རེད། མི་ཁ་ཤས་ཅིག་གིས་ཆེད་མངགས་གསང་སྔགས་གསང་སྔགས་བཟོ་གི་ཡོད་རེད། དེའི་སྒང་ཡིན་ན་ད་རྒྱ་ནག་འདྲ་བོ་ཡིན་ན་ར་ཕལ་ཆེར་དེ་ནང་འཛུལ་བྱས་ནས་སྐད་ཆ་འདྲ་མི་འདྲ་བཟོ་སྲིད་ཀྱི་རེད་བ། ད་མཚམས་མཚམས་མ་ང་ཚོ་བོད་པ་བཙན་བྱོལ་ནང་ནས་བོད་པ་དེ་ཚོ་གི་སྤྱི་ཚོགས་བརྒྱུད་ལམ་ཁག་དང་མི་གཅིག་གི་སྐྱོན་བདེན་པ་མིན་ན་ར་དེ་དཀྲོག་གཏམ་ཤུགས་ཆེ་རུ་འགྲོ་དུས་སྒང་ལ་དེ་ནི་སྤྱི་ཚོགས་ནང་བསྐྱབས་བཞག་དུས་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། ད་དེ་ཚོ་མ་ཡོང་བ་དང་མི་མང་གི་དེ་ལ་གཟབ་གཟབ་ག་རེ་བྱེད་དགོས་གི་དགོངས་ཀྱི་ཡོད་ན། དཀའ་ངལ་འཕྲད་ཡས་ཀྱི་གཞི་འདྲ་བོ་གཅིག་དེ་སྤྱིར་བཏང་ང་ཚོ་དམངས་གཙོ་གསར་པ་རེད་བ། ད་ཕྱོགས་གཅིག་ནས་ང་ཚོ་དམངས་གཙོ་དེ་ད་ལོ་མང་པོ་ཅིག་འགྲོ་གི་ཡོད་རེད་ལབ་ཀྱི་ཡོད་རེད་དེ། ཡིན་ནའི་ད་དམངས་གཙོ་གཞན་ནང་བཞིན་འགྲན་བསྡུར་བཏང་ཡས་ཡོད་རེད་བ། འགྲན་བསྡུར་བཏང་། ཨ་ནི་འོས་མི་གི་བར་ལ་འགྲན་བསྡུར་བཏང་། འོས་མི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་ཕར་ཚུར་འགྲན་བསྡུར་བཏང་བྱས་མཉམ་ཞུགས་བྱས་བྱས་པས་འཁྲུག་ཆ་དོད་པོ་ར་ཅིག་བྱེད་ཡས་འདི་འགོ་བཙུགས་ནས་ཞེ་དྲག་འགྲོ་གི་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་ལ་དམངས་གཙོ་འབྲེལ་བ་ཡོད་པའི་གི་ད་ཅིག་ག་ཟེར་དགོས་རེད། ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་དོ་སྣང་ཅིག་ག་རེ་བྱུང་འདུག་ཟེར་ན། རྒྱལ་ཁབ་སུ་མོ་སུ་ཡིན་པ་ཡིན་ནའི་དམངས་གཙོ་ལ་དང་པོ་འགྱུར་ཚར་བའི་མཇུག་གུ་ལ་ལོ་ཁ་ཤས་རིང་ག་ལ་དཔེ་དཀའ་ངལ་འཕྲད་ཀྱི་འདུག་ལོ་ཁ་ཤས་ཀྱི་རིང་ག་ལ་འཁྲུག་པ་ཤོར་ཡས་དང་ཅིག་རྒྱབ་འདྲེ་ཤོར་ཡས་དེ་གས་དེ་མང་དུ་འགྲོ་གི་འདུག་ཉུང་དུ་འགྲོ་གི་མི་འདུག་རེད་བ། དེ་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ལ་transition ལབ་ཡས་ཡོད་རེད། དམངས་གཙོ་ག་རེ་ཡིན་པ་ཡིན་ནའི་transition བྱེད་མཁན་གྱི་དམངས་གཙོ་ལབ་དུས་ཙམ་པ་ལ་ཁོ་འགྱུར་ལྡོག་འགྲོ་བསྡད་མཁན་གྱི་དམངས་གཙོ་རིགས་གཅིག་ཡོད་རེད། དེ་ནས་consolidated democracy ལབ་ནི་དམངས་གཙོ་ད་ཚད་མཐོ་པོ་སླེབས་ཚར་མཁན་རིགས་གཅིག་ཡོད་རེད་བ། འདི་གཉིས་བསྡུར་ཡོང་དུས་ཙམ་པ་ལ་ཨ་ནི་དམངས་གཙོ་སྒོ་ཕྱེ་ཚར། གོམ་པ་བརྒྱབ་ཚར་བྱེད་མཁན་གྱི་དམངས་གཙོ་འདི་ག་དུས་ཡིན་ནའི་དཀའ་ངལ་ཏོག་ཙམ་མང་ང་འཕྲད་ཀྱི་ཡོད་རེད། ཨ་ནི་ནང་ལོགས་ལ་འཁྲུག་པ་ཤོར་ཡ་དང་འདི་གས་འདི་ཡང་མང་ང་ཡོང་གི་ཡོད་རེད། དེ་ཡིན་དུས་འདི་རྒྱལ་ཁབ་ཚང་མ་ད་ག་རང་གི་ལམ་ནས་གོམ་པ་བརྒྱབ་བྱས་འགྲོ་མཁན་ཅིག་རེད་ཤག་བསམ་ཡས་འདི་ང་རང་ཚོ་ལ་གོ་རྟོགས་འདི་དགོས་རེད་བསམ་གྱི་འདུག་དང་པོ་དེ་ལ་རེད་བ། དེ་ལབ་དུས་ང་རང་ཚོ་ལ་དཀའ་ངལ་འཕྲད་དུས་ཡ་ཞེ་པོ་ཅིག་གི་ཡང་ཞེད་སྣང་ཚ་བོ་ཅིག་མ་ཚོར་ཡས་ཅིག་ཡོད་རེད་བ། གཅིག་དེ་འོ་དེ་རེད་ཤག་གཉིས་པ་དེ་ལ། ད་ལྟའི་དུས་ཚོད་ལ་ཡར་ཐོན་ཅན་གྱི་དམངས་གཙོ་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཤག་ཁོ་དམངས་གཙོ་གསར་བ་གཅིག་པོ་རེད་མི་འདུག་ད་འཛམ་བུ་གླིང་ནང་ལོགས་ནས་དེང་རབས་ཀྱི་དམངས་གཙོ་རྙིང་ཤོས་ཟེར་ནའི་རེད། སྤུས་དག་ཤོས་ཀྱི་ནང་ལོགས་ལ་ཨ་རི་ཚུད་ཀྱི་ཡོད་རེད། རྒྱ་གར་དེ་ཡང་དམངས་གཙོ་ཆེ་ཤོས་ཀྱི་ནང་ལོགས་ཚུད་བསྡད་ཀྱི་ཡོད་རེད། ག་བ་ལྟ་བ་ཡུ་རོབ་ལ་ལྟ་ནའི་རེད། ག་བ་ལྟ་བ་ཡིན་ནའི་དམངས་གཙོ་ཚང་མ་ད་རེས་སང་ཞེ་པོ་ཅིག་དཀའ་ངལ་འཕྲད་བསྡད་ཡོད་རེད་བ། འདི་ཡོང་ས་འདྲ་བོ་གཙོ་བོ་གཅིག་འདི་ང་རང་ཚོ་གི་ཡོན་ཏན་ཡོང་ས་གི་འབྱུང་ཁུངས་ཅིག་ཡོད་རེད་བ། འདི་གནས་ཚུལ་ཡོང་ས་གི་འབྱུང་ཁུངས། གསར་འགོད་པ་ཅིག་ཡོད་རེད་བ། གསར་འགྱུར་བརྒྱུད་ལམ་ཁག་ཆེན་པོ་འདི་གས་འདི་ཆུང་དུ་ཕྱིན། གསར་འགྱུར་བརྒྱུད་ལམ་ཁག་གི་ཚབ་ལ་སྤྱི་ཚོགས་དྲ་རྒྱ་འདི་ཤུགས་ཆེ་རུ་ཕྱིན། ད་འདི་དཀའ་ངལ་ཆེ་ཤོས་ཅིག་འཕྲད་བསྡད་ཤག་འདི་ཨ་རི་ལ་ཡང་དཀའ་ངལ་ད་ག་རང་འཕྲད་བསྡད་ཤག་འདི་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་སྔོན་མ་ཡིན་ན་གསར་འགྱུར་བརྒྱུད་ལམ་ཁག་ཆེན་པོ་དེ་འདྲས་གང་ལ་གང་འཚམ་ཅིག་ཡོད་རེད། ད་རེས་སང་དུས་ཚོད་ལ་འདི་གས་མང་པོ་ཅིག་མེད་པ་ཆགས། ཨ་ནི་སྤྱི་ཚོགས་དྲ་རྒྱ་དེ་རྦད་ཁོ་ར་ཤུགས་ཆེ་རུ་འགྲོ་དུས་ཙམ་པ་ལ་འདིའི་ནང་ལོགས་ལ་ག་རེ་བཤད་ཤེས་རོགས། འདི་གི་དཀའ་ངལ་འདི་ད་ང་ཚོ་དབྱེ་བ་ག་འདྲས་ཕྱེ་དགོས་འདུག་འདི་བསམ་བློ་བཏང་ཡ་ཅིག་ལགས་སོ། ང་ཆུ་ཚོད་ཞེ་དྲག་མི་འདུག་ངའི་དྲི་བ་འདི་རྣམ་པ་གསུམ་ཆ་ལ་ཡིན། འོས་བསྡུ་གི་བརྒྱུད་རིམ་ཁྲོད་ནས་གསང་ང་གསང་ཡོང་དུས་སྒང་ལ་ད་འོས་མི་ཁོ་རང་རག་ཅིག་ལས་གི་རེད། ཨ་རི་ནང་འདྲ་བོ་ན་ང་ཚོ་ད་ཧ་གོ་གི་རེད་བ། འོས་མི་ཁོ་རང་གི་སྒང་ནས་ར་ཅིག་གསང་ང་གསང་ངེ་དུ་མ་ཡོང་བ་མ་ཞི་འཇམ་བཏང་ན་ཞི་འཇམ་བཏང་ཐུབ་གི་རེད། ཆེ་རུ་བཏང་ན་ཆེ་རུ་བཏང་ཐུབ་གི་རེད། ད་ང་ཚོ་མ་འོངས་པའི་སྲིད་སྐྱོང་འོས་མི་གཉིས་ཡོང་བ་ཡིན་ན་ཁོ་གཉིས་ལ་ཅིག་སྤྱི་ཚོགས་ནང་ང་གསང་ང་གསང་ངེ་དང་དཀྲོག་གཏམ་མ་སྤེལ་ཡ་གི་ལས་འགན་ར་མ་སོང་ན་ག་རེ་ཡོད་ར་བསམ་གི་འདུག་འོས་མི་ཁོ་གཉིས་ཀྱི་འགན་ག་རེ་འཁུར་དགོས་རེད་དགོངས་ཀྱི་ཡོད་ན། ད་ལྟའི་ད་ལྟ་ད་གིན་སྒང་ནས་བསྟན་རྡོར་གྱིས་བཤད་དེ་དེ་སུ་འབྲེལ་བ་ཡོད། ད་གཙོ་བོ་སྤྱིར་བཏང་གི་དམངས་གཙོ་རེད། ད་ལུང་པ་ག་རེ་ཡིན་ནའི་མི་མང་དཀྱུས་མ་དེ་ག་དུས་ནས་ཁོ་སྒང་ལ་བསྡད་མཁན་དེ་ལྟ་གི་འདུག་དེ་སྤྱིར་བཏང་གི་སྤྱི་ཚོགས་ག་བ་ཡིན་ན་དེ་རེད་འདུག་དེ་སོང་ཙང་སྒང་གི་བསྡད་མཁན་དེ་གི་ད་ཨིན་ཇི་ནང་ལ་མར་ལ་མེ་སེ་ཇི་དེ་ཡག་པོ་སྤྲད་ཐུབ་ན་མི་མང་ཁོ་ལ་རྒྱབ་སྐྱོར་བྱེད་མཁན། ཁོ་ལ་མོས་མཐུན་བྱེད་མཁན། ཁོ་ལ་རྗེས་སུ་འབྲང་མཁན་དེ་ཚོ་གི་དེ་མེ་སེ་ཇི་དེ་ལ་མུ་མཐུད་ནས་འགྲོ་དགོས་ར། དེ་སོང་ཙང་མ་འོངས་པ་གི་སྲིད་སྐྱོང་འོས་མི་སུ་སླེབས་ཡིན་ནའི་ད་གང་ལྟར་སྒང་གི་མར་ཅིག་གཏམ་བཤད་གནང་ཡིན་ན་ག་རེ་ཡིན་ནའི་དེ་གི་མི་མང་གི་ནང་གི་ཆིག་སྒྲིལ་དེ་ལ་དོ་ཕོག་མ་འགྲོ་བའི་སྒང་ལ་བསམ་བློ་གཏོང་དགོས་ཧ་ཅང་གི་གནད་འགག་རེད། དངོས་གནས་དྲང་གནས་གནད་འགག་རེད། གཉིས་པ་དེ་ལ་ད་མི་མང་དེ་ཚོ་ཡིན་ནའི་གུ་ཡངས་པོ། ད་ང་ཚོ་ད་ལྟ་དེ་ཕྱོགས་གཅིག་ནས་བསམ་ན་ང་ཚོ་དམངས་གཙོ་དེ་འཁྲུག་པོ་རེད་བ། ད་གིན་སྒང་ལ་བསྟན་རྡོར་གྱིས་གསུངས་པ་ནང་བཞིན། ད་ཡིན་ནའི་གཅིག་གིས་གཅིག་གི་བསམ་ཚུལ་མི་མཐུན་པ་ཡོང་བ་དེ་དཔེ་ཡག་པོ་རེད། ད་ང་ཚོ་ཡང་བསམ་ཚུལ་མི་མཐུན་པ་ཟེར་དེ་ང་ཚོ་ཚང་མ་བསམ་ཚུལ་བཏང་སྟངས་གཅིག་པ་ཡིན་ཟེར་དེ་ངས་བྱས་ན་དཔེ་ཉེན་ཁ་ཚོ། བསམ་ཚུལ་མི་མཐུན་པ་དགོས་རེད། ཡིན་ན་བསམ་ཚུལ་མི་མཐུན་པ་དེ་ལ་ཨ་ནི་བགྲོ་གླེང་གུ་ཡངས་ཨ་ནི་བསམ་ཤེས་དགོས་རེད། ད་གསུམ་པ་དེ་ལ་བོད་ཀྱི་ནང་ལ་ང་ཚོ་གི་སྤྱི་ཚོགས་ནང་ལ་རྙོག་དྲ་ཡོང་བ་མང་པོ་ཅིག་ང་ཚོ་གི་དོ་སྣང་གཅིག་ང་ཚོ་གི་ཁ་གཏད་དེ་རྒྱ་ནག་ནས་བརྩམས་པ། ང་ཚོ་གི་སྤྱི་ཚོགས་ནང་ལ་དེ་རིང་སང་ཉིན་གི་སྤྱི་ཚོགས་དྲ་རྒྱ་དང་འདི་ཚོ་བརྒྱུད་ནས་རྒྱ་ནག་གི་ཉུལ་མ་ག་ཚོད་ཡོང་གི་རེད། ངས་བྱས་ན་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་དྲང་གནས་ད་ལྟ་བར་དུ་ང་ཚོ་གི་དེའི་སྒང་ལ་ངས་ཞིབ་འཇུག་བྱེད་རྒྱུ་བོད་པ་རང་གིས་ཞིབ་འཇུག་བྱེད་རྒྱུ་མཐོང་མ་སོང་། དེའི་སྒང་ལ་ངས་བྱས་ན་ཏན་ཏན་ཞིབ་འཇུག་ཅིག་བྱས་ཡོད་རེད་བསམ་གི་འདུག་ང་ཚོ་2016གི་སྐབས་ཀྱི་འོས་བསྡུ་ཡིན་ན་རེད། ད་ད་ལྟ་2021གི་སྐབས་ཀྱི་འོས་བསྡུ་ཡིན་ན། དེའི་ནང་ལ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་རྒྱ་ནག་གིས་བོད་ཀྱི་སྤྱི་ཚོགས་དཀྲུག་ཡ་ལ་ཉུལ་མ་ཡང་ན་དམག་མི་དྲ་དམག་ག་ཚོད་བཏང་གི་འདུག་ག་རེ་བྱེད་ཀྱི་འདུག་ཟེར་ཆོག་ར། དེ་སྒང་ལ་ཏན་ཏན་ང་ཚོ་གི་སྒང་གི་ཆབ་སྲིད་པ་གི་ཆབ་སྲིད་ཀྱི་འགོ་ཁྲིད་ཡིན་ན་རེད། མི་མང་དཀྱུས་མ་ཡིན་ན་རེད། སྤྱིར་བཏང་གི་མི་ཡིན་ནའི་དོ་སྣང་བྱེད་དགོས་རེད་བསམ་གི་འདུག་ད་ག་རང་རེད། ཨ་ནི་འཆི་མེད་ལགས་ག་རེ་དགོངས་ཀྱི་ཡོད་ན། ད་འོས་མི་གཉིས་ཡོང་ན་འོས་མི་དེ་གཉིས་ཀྱི་ཅིག་སྤྱི་ཚོགས་ལྷིང་འཇགས་ཡོང་བ། དཔེར་ན་ཕྱོགས་གཅིག་གི་རྒྱབ་སྐྱོར་དེ་གི་མི་གཞན་པ་དེ་ལ་གཞི་མེད་སྐྱོན་ཆེན་པོ་ཅིག་ད་མི་གཅིག་གཉིས་ཀྱིས་བྱས་ན་གི་ཡོད་མ་རེད། ཅིག་ཡོངས་གྲགས་ཀྱི་སྐྱོན་ཆེ་དེ་སྒང་ལ་ཨ་ནི་ཕར་ཕྱོགས་ཀྱི་འོས་མི་དེ་ལ་འགན་ཅིག་ཡོད་རེད་བ། ཕར་ཕྱོགས་ད་དེ་འདྲ་ལབ་ན་འགྲིག་གི་མ་རེད། ད་དེ་བདེན་པ་མ་རེད་ཟེར་ཅིག་འགན་དེ་ཡོད་དེ་ཡོད་དེ་ཡོད་རེད་བ། ཨ་ནི་ད་ལྟ་ང་རང་ཚོའི་སྲིད་སྐྱོང་ལངས་མཁན་ནང་ལ་ད་ང་ག་ལབ་དགོས་རེད། དད་པ་ཡོད། ད་ཁོ་རང་ཚོས་ཀྱི་ད་ཡག་པོ་བྱེད་ཀྱི་རེད་ལབ་ནས་དེ་ཡིན་དེ་ཡིན། ཁོ་རང་གཉིས་ཀ་ཡོན་ཏན་ཆེན་པོ་ཞེ་དྲག་རེད། སོང་ཙང་གང་ལྟར་སྲིད་སྐྱོང་གི་སྡིངས་ཆ་དེ་ལ་སླེབས་ཡོད་རེད། ངའི་བསམ་ཚུལ་ལ་ང་ཚོ་ག་ལབ་དགོས་རེད། དོ་སྣང་ག་རེ་གལ་ཆེ་ཡ་སྤྲད་དགོས་རེད་བསམ་གྱི་འདུག་ལབ་ན། ང་རང་ཐོག་ནས་ག་རེ་བྱེད་ཐུབ་ཀྱི་ཡོད། ང་རང་མི་མང་ཆ་ནས་ར། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཐུག་དུས་སྒང་ལ་ནི་ང་རང་གི་ལས་འགན་ག་རེ་རེད་ལབ་ནས་ང་རང་ཚོས་ད་མ་འོངས་པ་དེ་འདྲའི་གི་མ་ཆགས་ཡ་ག་འདྲས་ཐབས་ཤེས་བྱེད་དགོས་འདུག་འདི་བྱས། ཨ་ནི་ཆབས་ཅིག་ག་ལབ་དགོས་རེད། བོད་ནང་གི་གནས་ཚུལ་འདི་དུས་ནམ་ཡང་དུས་ནམ་ཡང་བརྗེད་ཡོད་མ་རེད་བསམ་གྱི་འདུག་རེད་བ། འདི་ང་རང་ཚོའི་ལས་འགན་གཙོ་བོ་དེ་ཆགས་ཀྱི་བསམ་གྱི་འདུག་འདིའི་བསམ་བློ་འཁོར་དུས་སྒང་ལ་ང་མ་འོངས་པ་སུ་ཡིན་ནའི་གདོང་མདུན་ལ་དགྲ་འདྲ་ཅིག་བསྡད་པ་ཡིན་ནའི་གི་འདིའི་བསམ་བློ་འཁོར་དུས་སྒང་ལ་ད་གཞོན་སྐྱེས་མང་པོ་ཅིག་ལ་ང་ཚོ་ད་ཉན་བསྡད་ཡོད་པ་ཡིན་ནའི་ང་རང་ཚོའི་སྤོ་བོ་རྨོ་མོ་བེག་པེག་བྱས་ནས་ལམ་སང་ལུང་པ་གཞན་པ་འགྲོ་གི་ཡིན་ཟེར་ནས་འདི་འདྲ་གསུངས་ཡོད་མ་རེད་བ། ང་ཚོ་རྐང་བཙུགས་ནས་ད་ལྟ་ནུབ་ཕྱོགས་ཡིན་ནའི་རེད། རྒྱ་གར་བཙན་བྱོལ་ནང་བསྡད་དེ་བཙན་བྱོལ་ནང་བསྡད་ཡོད་པ་འདི་ཚོར་བ་འདི་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། ངའི་བསམ་ཚུལ་ནང་ལ་ད་དཀའ་ངལ་ག་རེ་ཡིན་ནའི་འཕྲད་ནའི་གི་ལས་སླ་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད་རེད། དོན་དུ་ལ་ཁྱེད་རང་གི་ད་སྲིད་སྐྱོང་འོས་མི་གཉིས་སུ་སླེབས་ན་ད་ང་ཚོ་ཡོངས་གྲགས་ཀྱི་བཤད་ཞིག་དགེ་ཕྱོགས་ནས་དྲིལ་བསྒྲགས་སྤེལ་ཡ་དང་ཡང་སྡུག་ཕྱོགས་ནས་སྤེལ་ཡ་ད་དེ་འདྲའི་ཅིག་ཡོད་རེད་བ། Positive or negative ཟེར་བྱེད་ཀྱི་ཡིན་ན། ད་ཡིན་ན་ཁོ་སྲིད་སྐྱོང་འོས་མི་ཁོ་རང་ཚོ་ལ་འགན་ག་འདྲའི་ཅིག་ཡོད་རེད། སྤྱི་ཚོགས་བརྟན་ལྷིང་ཟེར་ན་རེད། སོ་སོ་གི་བསམ་ཚུལ་དེ་པར་སྐྱེལ་ཡ་ད་དེ་འདྲའི་ལ། ང་རང་ཚོ་དམངས་གཙོ་འདི་ལ་པུ་ལིས་ཡོད་མ་རེད། ང་ཚོ་ལ་རེད་བ། དམག་མི་ཡོད་མ་རེད། པུ་ལིས་ཡོད་མ་རེད། ཁྲིམས་ནེམ་མཁན་ཡོད་མ་རེད། བཙོན་ཁང་བཅུག་མཁན་ཡོད་མ་རེད། བཙོན་ཁང་ལ་བཅུག་ས་ཡ་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཚང་མའི་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་འགན་ཆེ་ཤོས་གཅིག་འདི་འགོ་ཁྲིད་འོས་མི་འདི་གས་དེ་ལ་རག་ལས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་འོས་མི་འདི་གི་འོས་བསྡུ་གི་སྔོན་ལ་འགན་འཁྱེར་ཡས་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་འོས་བསྡུ་ཚར་ནས་འགན་འཁྱེར་ཡས་དེ་དེ་བས་ཀྱང་གལ་ཆེ་ཡ་རེད་ཤག་ང་རང་ཚོ་དཔེ་མཚོན་མཐོང་གི་འདུག་བ། འོས་མི་གི་འགན་མ་འཁྱེར་ན་རྙོག་དྲ་ག་འདྲས་ལངས་ཀྱི་འདུག་ད་ལྟ་དཔེ་མཚོན་ཡག་ཤོས་ཨ་རི་རེད། ད་རི་སང་རེད་བ། འདི་འོས་མི་གི་རྗེས་ལ་དཔེར་ན་འགོ་ཁྲིད་ཆགས་ཚར་དུས་ཙམ་པ་ལ་འགོ་ཁྲིད་ཀྱི་འགན་མ་འཁྱེར་བ་ཡིན་ན་ལུང་པ་ཁ་ཤགས་ཁོ་ར་བཏང་ཡ་འདུག་བ། རྦད་ཁོ་ར་གཡས་ལ་བསྡད་མཁན་ཅིག་དང་གཡོན་ལ་བསྡད་མཁན་ཅིག་ཕར་ཚུར་ངོ་མ་ཤེས་པ་བཟོས་བྱས་རེད་བ། དེ་འདྲས་ཀྱི་གནས་སྟངས་ཆགས་ཡས་འདི་གས་འདི་མི་མང་སྡུག་དྲགས་ནི་རེད་བས། མི་མང་ལྐུགས་དྲགས་ནི་རེད་བས། མི་མང་བླུན་དྲགས་ནི་རེད་བས། རྩ་བ་ཉིད་ནས་མ་རེད། དེ་ག་ཅི་ནི་རེད། འགོ་ཁྲིད་སྐྱོ་དྲགས་ནི་རེད། འགོ་ཁྲིད་འགན་འཁྱེར་ཡས་ཉུང་དྲགས་ནི་རེད། འདི་ཡིན་དུས་ཙམ་པ་ལ་ང་ཚོ་དཀའ་ངལ་འདི་འོས་བསྡུ་གི་སྔོན་དང་རྗེས་གཉིས་ཀ་ལ་འོས་མི་དང་འགོ་ཁྲིད་ཡོད་རེད་བ། འདི་གས་འདི་དམིགས་བསལ་གྱི་འགན་ཆེན་པོ་དེ་ག་རེ་རེད་ཟེར་ན། སྤྱིར་བཏང་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་འདི་བཟང་སྤྱོད་ཀྱི་ཐོག་ནས་འགྲོ་ཡས་འདི་གཅིག་བྱས། གཉིས་ནས་འགོ་ཁྲིད་ཁོ་རང་ཚོ་གིས་ད་ཧུར་ཐག་པ་དང་ཡག་ཐག་ཆོད་བྱེད་ཀྱི་རེད། སྣང་དག་ཡོད་མ་རེད། ཡིན་ནའི་མང་ཚོགས་ཅིག་ཡོད་རེད་བ། མང་ཚོགས་ཀྱི་ནང་ལོགས་ནས་ཚང་མས་བྱེད་ཀྱི་ཡོད་མ་རེད། མང་ཚོགས་ནང་ལོགས་ནས་ཉུང་ཤས་ཅིག་གིས་དཔེ་མ་སྲིད་པའི་གི་ཅིག་ག་ཟེར་དགོས་རེད། སྤྱོད་པ་ངན་པ་ཟེར་ནའི་རེད། རེད་བ། ཚིག་རྩུབ་པོ་ཞེ་པོ་དེ་འདྲ། སྐད་ཆ་རྩུབ་པོ་དཀྲོག་གཏམ་ཟེར་ནའི་རེད། དཔེ་མ་སྲིད་པའི་གི་དཀྲོག་གཏམ་རྩུབ་པོ་དེ་འདྲ་བེད་སྤྱོད་བྱས་བྱས། འདི་ཡོང་དུས་ཙམ་པ་ལ་ཨ་ནི་འགོ་ཁྲིད་དང་འོས་མི་ཁོ་རང་གིས་སོ་སོའི་གི་ཤོག་ཁག་དང་སོ་སོའི་གི་ཕྱོགས་ཀྱི་རིགས་ཅིག་ཡོད་རེད་བ། འདི་མར་མནན་ཡས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་འདི་མ་མནན་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ཀྱི་རྙོག་དྲ་འདི་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས། ང་རང་ཚོ་དམངས་གཙོ་ཆ་ཚང་འདྲ་བོ་ཅིག་སྦོ་ལུག་ཡས་ཀྱི་ཉེན་ཁ་དེ་འོ་དེ་སླེབས་ཡོང་གི་འདུག་ང་ཚོའི་དམངས་གཙོ་དེ་སྦོ་ལུག་པ་ཡིན་ན་འཐབ་རྩོད་ལ་དཔེ་མ་སྲིད་པའི་གི་གྱོང་ཆེན་པོ་རག་གི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལྷན་ཁང་གིས་ན་ཟླ་བ་2་པའི་ཚེས་8་ཀྱི་ཉིན་ཁར་སྲིད་སྐྱོང་འོས་མི་གཉིས་གསལ་བསྒྲགས་བྱེད་ཀྱི་རེད། ཨ་ནི་སྤྱི་ཟླ་4་པ་གི་ཚེས་11་ཉིན་ཁར་ན་ཨ་ནི་དངོས་གཞི་གི་འོས་བསྡུ་ཆེན་མོ་རེད། ཨ་ནི་དེ་རིང་བསྟན་རྡོར་ལགས་དང་འཆི་མེད་ལྷ་མོ་ལགས། ཨ་ནི་དོན་གྲུབ་བཀྲ་ཤིས་ལགས་རྣམ་པ་གསུམ་སི་ཀེབ་བརྒྱུད་ལས་ངའི་མཉམ་དུ་ཅིག་མ་འོངས་པའི་སྲིད་སྐྱོང་དང་བོད་དོན་འཐབ་རྩོད་ཀྱི་སྐོར་ལ་གླེང་མོལ་བྱས་ཡ་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་བ་དེ། བཀའ་དྲིན་ཆེ། ཐུགས་རྗེ་གནང་།